རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། གྲོགས་པོ་ཆུང་ཆུང་ཚོ། དེ་རིང་དགོང་དག་རྨོ་དོམ་ལགས་ཀྱིས་ཁྱེད་རང་ཚོར་བཤད་ཡག་གི་སྒྲུང་འདིའི་མིང་ལ་ཡ་དངུལ་ཁབ་བརྒྱབ་པ་ཟེར་བ་རེད། གཤམ་ལ་ཡ་ང་ཚོ་ལྷོད་ལྷོད་བྱས་སྒྲུང་འདི་མཉམ་དུ་ཉན་དོ་ཨ། རྫིང་བུ་གཅིག་ནང་ལ་ཡ་སྦལ་པ་བཞི་ཡོད་རེད། སྦལ་པ་སྤོབས་པ་ཆེན་པོ་བྱས། སྦལ་པ་བློ་ཁོག་ཆུང་ཆུང་། དེ་ནས་སྦལ་པ་བསམ་བློ་བཏང་མཁན། ད་དུང་སྦལ་པ་སྐད་ཆེན་པོ་ཡོད་རེད། ཉི་མ་གཅིག་རྫིང་བུའི་འཁྲིས་ལ་ཡ་ཨོ་ལོ་ཨོ་ལོ་ཨོ་ལོ་སྐད་ཅོར་རྒྱབ་མཁན་དེ་འདྲ་ཡོད་རེད། སྦལ་པ་སྤོབས་པ་ཆེན་པོས། གནས་ཚུལ་ག་རེ་ལྷག་པ་ཡིན་ན། དེ་ནས་སྦལ་པ་བློ་ཁོག་ཆུང་ཆུང་གིས། སྐད་ཞེ་པོ་ཅིག་རྒྱག་པའི་ཞེད་སྣང་ཚ་པོ་ཧ་ཅང་འདུག་ཨ། སྦལ་པ་བསམ་བློ་བཏང་མཁན་གྱིས། ངས་བསམ་བློ་ཅིག་བཏང་། བསམ་བློ་ཅིག་བཏང་ཟེར་བསྡད་པ་རེད། དེ་ནས་སྦལ་པ་སྐད་ཆེན་པོས། ཁོ་ཚོ། ཁོ་ཚོ། ཨེམ་ཆི་ཡ་ཙི་ལགས་ཕེབས་ཤག་དེ་རིང་ང་ཚོའི་རྫིང་བུའི་འཁྲིས་ལ་ཡ་ཨེམ་ཆི་ཡ་ཙི་ལགས་སྔོན་ཁབ་རྒྱག་གར་ཕེབས་འདུག་ག། སྔོན་ཁབ་ཨེ། ཨ་མ་ཞེད་སྣང་ལ་ཨ། སྔོན་ཁབ་ཟེར་ག་རེ། ངས་བསམ་བློ་ཅིག་བཏང་། ཁོ་ཚོ། སྔོན་ཁབ་བརྒྱབ་ན་ན་ཚ་སྔོན་འགོག་བྱེད་ཐུབ་རེད་ཟེར་གི། ཨེམ་ཆི་ཡ་ཙི་ལགས་ཀྱིས་ང་ཚོ་ཁབ་རྒྱག་གར་འགྲོ། བང་སྒྲིག་གར་འགྲོ་ཟེར་ལབ་རེད། དེ་ནས་སྦལ་པ་སྤོབས་པ་ཆེན་པོ་དེ། ད་སྔོན་ཁབ་ག་འདྲ་སེ་རྒྱག་དགོས་རེད་ཨ་ནེ། སྐད་ཆ་དྲིས་པ་རེད། སྦལ་པ་སྐད་ཆེན་པོ་དེ། བློ་ཁོག་ཆེ་མདོག་བྱས། ལག་པ་མར་བཏོན་བྱས། སྡོད། དཔུང་པའི་སྒང་ལ་ཡ་ཁབ་རྫོབ་བཙུགས་རྒྱུ་རེད་ལབ་རེད། སྦལ་པ་བློ་ཁོག་ཆུང་ཆུང་ཞེད་ཐག་ཆོད་བྱས། རྨོ་མོ་སྐུ་མཁྱེན། ཁབ་བཙུགས་ན་ཚ་གི་མ་རེད་པས། ཞེད་ཞེད་པ། དེ་ནས་སྦལ་པ་སྐད་ཆེན་པོ་དེ། ད་འགྲོ་ད་འགྲོ། ང་ཚོ་སྔོན་ཁབ་ཟེར་གར་འགྲོ། སྦལ་པ་སྤོབས་པ་ཆེན་པོ་དེ། ཁབ་ཆུང་ཆུང་དེ་ག་རེ་ཞེད་ཡ་ཡོད་རེད། སྔོན་ལ་ཡ་ཨེམ་ཆི་ཡ་ཙི་ལགས་ལ་ཡ་ཁབ་ཟེར་གར་ཕྱིན་པ་རེད། དེ་ནས་སྦལ་པ་སྤོབས་པ་ཆེན་པོ་དེ་ཨེམ་ཆི་ཡ་ཙི་ལགས་རྩར་ལ་ཡ་འཛུལ་འགྲོ་དུས་ཙམ་པ་ཨེམ་ཆི་ཡ་ཙི་ལགས་ལག་པའི་སྒང་ཁབ་མཐོང་བྱས། ཨོ། ལབ་བྱས། ཞེད་ཐག་ཆོད་བྱས་དྲན་པ་འཐོར་བྱས་རིལ་པ་རེད། དེ་ནས་སྦལ་པ་བློ་ཁོག་ཆུང་ཆུང་ཨེམ་ཆི་ཡ་ཙི་ལགས་རྩར་ཕྱིན་པ་རེད། ངུ་མེད། ང་ངུ་མེད། ང་ངུ་མེད། ང་ཞེད་ཀི། སྦལ་པ་བསམ་བློ་བཏང་མཁན་གྱིས་ཁོ་གཉིས་དེ་འདྲ་བྱས་པ་མཐོང་དུས། ངས་བསམ་བློ་ཅིག་བཏང་། ང་ཁབ་རྒྱག་དགོས་ཡིན་ན་མེད་ན། འདི་བསམ་བློ་བཏང་དགོས་པའི་གནས་ཚུལ་ཅིག་རེད་ཤག། བསམ་བློ་ཅིག་བཏང་། བསམ་བློ་ཅིག་བཏང་ཟེར་བསྡད་པ་རེད། ནས་ཨེམ་ཆི་ཡ་ཙི་ལགས་ཀྱིས། སྤུ་གུ་ཚོ། ཁྱེད་རང་ཚོ་ཞེད་སྣང་མ་བྱེད་ཨ། ཨེམ་ཆི་ཡ་ཙི་ལགས་ཀྱིས་ཁབ་དེ་ག་ལེ་ག་ལེ་རྒྱག་དགོས་ཨ། ཁབ་དེ་བརྒྱབ་པ་ཞེད་སྣང་བྱེད་དགོས་མ་རེད། གལ་སྲིད་ཁྱེད་རང་ཚོ་ཁབ་དེ་མ་བརྒྱབ་ཡིན་ན། ཇོ་མ་ན་ཚ་ན་དུས་ཙམ་པ་ཚ་བ་རྒྱབ། གྲོད་ཁོག་ན་བྱེད་ཀྱི་རེད་ད། དེ་དུས་ཙམ་པ་ཁབ་ཆུང་ཆུང་དེ་འདྲ་མ་རེད་ད། ཁབ་པག་ཙི་དེ་འདྲ་རྐུབ་སྒང་བཙུགས་རེད་ད། ཁབ་དེ་ལས་ཆེ་དེ་འདྲ་བཙུགས་རེད་པས། རེད། བྱས་ཙང་ཁྱེད་རང་ཚོ་ཁབ་རྒྱག་གར་ཕེབས་ཨ། ཨེམ་ཆི་ལགས་ཀྱིས་ག་ལེ་ག་ལེ་རྒྱག་དགོས་གོ། དེ་ནས་སྦལ་པ་འདི་གིས་བང་བསྒྲིགས་བྱས་ཁབ་ཟེར་གར་ཕྱིན་པ་རེད། སྦལ་པ་སྤོབས་པ་ཆེན་པོ་དེ། ཞེ་པོ་འདྲ་ཚ་པོ་མི་འདུག། ཞེད་སྣང་དེ་འདྲ་བྱེད་དགོས་ཡ་མི་འདུག། སྦལ་པ་བློ་ཁོག་ཆུང་ཆུང་གིས། སྔོན་ཁབ་བརྒྱབ་ན་ཞེད་སྣང་དེ་འདྲ་མི་འདུག། ངས་ད་གིན་ཞེད་ཡག་དེ་ཆོ་མེད་རྒྱུ་རེད་ཤག། དེ་ནས་སྦལ་པ་བསམ་བློ་བཏང་མཁན་གྱིས། སྔོན་ཁབ་ཟེར་དེ་དངོས་གནས་ཞེད་སྣང་བྱེད་ཡ་མི་འདུག། ཨེམ་ཆི་ཡ་ཙི་ལགས་ཀྱིས་ཁབ་ག་ལེ་ག་ལེ་རྒྱག་པས་ཟེར་ལབ་རེད། དེ་ནས་ཁོ་ཚོ་དེ་གའི་གང་ག་ཁབ་བརྒྱབ་ཚར་བ་རེད། ཁོ་ཚོ་དགའ་ཐག་ཆོད་བྱས། སྔོན་ཁབ་བརྒྱབ་ན་ན་ཚ་སྔོན་འགོག་བྱེད་ཐུབ་ཀྱི་རེད་ཟེར་གཏོང་གིན་གཏོང་གིན་ནང་ལོག་ཕྱིན་པ་རེད། གྲོགས་པོ་ཆུང་ཆུང་ཚོ། ཨེམ་ཆི་ཡ་ཙི་ལགས་ཀྱིས་སྔོན་ཁབ་བརྒྱབ་ན་ཡག་པོ་ཡོད་རེད་གསུང་གི་འདུག་བ། ད་ཡིན་ནའི་ལས་ཁྱེད་རང་ཚོ་ཚ་བ་བརྒྱབ་པའི་སྒང་ལ་ཡ་སྔོན་ཁབ་ཡིན་གཅིག་མིན་གཅིག་བརྒྱབ་མ་གནང་ལ། འོ་ཡ། ཨ་ཞུ་ཨོ།